བསླུ་མེད་བླ་མ་ཡི་དམ་དཀོན་མཆོག་གསུམ། བསླུ་མེད་བླ་མ་ཡི་དམ་དཀོན་མཆོག་གསུམ། མཐུ་ལྡན་བཀའ་སྲུང་དམ་ཅན་རྒྱ་མཚོའི་ཚོགས། མཐུ་ལྡན་བཀའ་སྲུང་དམ་ཅན་རྒྱ་མཚོའི་ཚོགས། དྲང་སྲོང་བདེན་ཚིག་གྲུབ་པའི་ཚོགས་བཅས་པས། དྲང་སྲོང་བདེན་ཚིག་གྲུབ་པའི་ཚོགས་བཅས་པས། བདག་གི་རེ་བསམ་འགྲུབ་པའི་བདེན་འཛིན་མཛོད། བདག་གི་རེ་བསམ་འགྲུབ་པའི་བདེན་འཛིན་མཛོད། ཟབ་དོན་མན་ངག་བརྗོད་ལ་དབང་བསྒྱུར་ཞིང་། ཟབ་དོན་མན་ངག་བརྗོད་ལ་དབང་བསྒྱུར་ཞིང་། མཐའ་ཡས་འགྲོ་ལ་བྱང་ཆུབ་ཆེན་པོའི་ལམ། མཐའ་ཡས་འགྲོ་ལ་བྱང་ཆུབ་ཆེན་པོའི་ལམ། སྟོན་མཁས་ཚུལ་བཞིན་ཁྲིམས་ལྡན་ཡོངས་ཀྱི་མགོན། སྟོན་མཁས་ཚུལ་བཞིན་ཁྲིམས་ལྡན་ཡོངས་ཀྱི་མགོན། རྗེ་བཙུན་བླ་མའི་ཞབས་ལ་གསོལ་བ་འདེབས། རྗེ་བཙུན་བླ་མའི་ཞབས་ལ་གསོལ་བ་འདེབས། ཁྱོད་ཀྱི་བརྩེ་ཆེན་ཐུགས་རྗེས་ཅུང་ཟད་ཙམ། ཁྱོད་ཀྱི་བརྩེ་ཆེན་ཐུགས་རྗེས་ཅུང་ཟད་ཙམ། འགྲོ་རྣམས་ལྷོད་པའི་གོ་སྐབས་རིང་བཏང་ཡང་། འགྲོ་རྣམས་ལྷོད་པའི་གོ་སྐབས་རིང་བཏང་ཡང་། བདག་ཅག་འདུ་བྱེད་བསོད་ནམས་སྐལ་བ་ཡིས། བདག་ཅག་འདུ་བྱེད་བསོད་ནམས་སྐལ་བ་ཡིས། ཀྱེ་མ་ཁྱེད་ཞལ་ལྟ་བའི་སྐལ་བས་ཕོངས། ཀྱེ་མ་ཁྱེད་ཞལ་ལྟ་བའི་སྐལ་བས་ཕོངས། ཁྱེད་གསུང་ཉན་པར་འདོད་ཀྱང་མོས་པ་ཙམ། ཁྱེད་གསུང་ཉན་པར་འདོད་ཀྱང་མོས་པ་ཙམ། དེ་ལས་སླར་ཡང་ཡང་སྲིད་འཁྲུལ་བྲལ་གྱི། དེ་ལས་སླར་ཡང་ཡང་སྲིད་འཁྲུལ་བྲལ་གྱི། དགྱེས་པའི་ཞལ་བཟང་མྱུར་དུ་མཇལ་བ་ཡི། དགྱེས་པའི་ཞལ་བཟང་མྱུར་དུ་མཇལ་བ་ཡི། སྐལ་བཟང་བགོ་སྐལ་མྱུར་དུ་ཐོབ་གྱུར་ཅིག། སྐལ་བཟང་བགོ་སྐལ་མྱུར་དུ་ཐོབ་གྱུར་ཅིག། ཐུབ་བསྟན་གངས་ཀྱི་རི་བོར་སྤོར་ཆེན་པོ། ཐུབ་བསྟན་གངས་ཀྱི་རི་བོར་སྤོར་ཆེན་པོ། མ་རིག་མུན་སེལ་ཉི་མ་བྱེ་བའི་རླབས། མ་རིག་མུན་སེལ་ཉི་མ་བྱེ་བའི་རླབས། ཡོངས་གྲོལ་བསྟན་འཛིན་ལུང་རྟོགས་ནོར་བུ་ཡི། ཡོངས་གྲོལ་བསྟན་འཛིན་ལུང་རྟོགས་ནོར་བུ་ཡི། ཡང་སྲིད་འཁྲུལ་བྲལ་མྱུར་དུ་ངེས་རྙེད་ཤོག། ཡང་སྲིད་འཁྲུལ་བྲལ་མྱུར་དུ་ངེས་རྙེད་ཤོག། ཉན་ཐོས་དྲང་སྲོང་རིག་འཛིན་བདེན་མཐུ་དང་། ཉན་ཐོས་དྲང་སྲོང་རིག་འཛིན་བདེན་མཐུ་དང་། བསྟན་སྲུང་དམ་ཅན་རྒྱ་མཚོའི་ཕྲིན་ལས་ཀྱིས། བསྟན་སྲུང་དམ་ཅན་རྒྱ་མཚོའི་ཕྲིན་ལས་ཀྱིས། འཁྲུལ་བྲལ་མཆོག་སྤྲུལ་མྱུར་དུ་ངེས་རྙེད་ནས། འཁྲུལ་བྲལ་མཆོག་སྤྲུལ་མྱུར་དུ་ངེས་རྙེད་ནས། གོང་མའི་རྣམ་ཐར་རྗེས་སུ་སྐྱོང་བར་ཤོག། གོང་མའི་རྣམ་ཐར་རྗེས་སུ་སྐྱོང་བར་ཤོག། གཞོན་ནུ་ཉིད་ནས་དམ་པའི་རང་བཞིན་དང་། གཞོན་ནུ་ཉིད་ནས་དམ་པའི་རང་བཞིན་དང་། མཁས་བཙུན་བཟང་པོའི་རྣམ་ཐར་ཡོངས་བཟུང་ནས། མཁས་བཙུན་བཟང་པོའི་རྣམ་ཐར་ཡོངས་བཟུང་ནས། བཤད་དང་སྒྲུབ་པའི་བསྟན་པ་འཛིན་པ་ལ། བཤད་དང་སྒྲུབ་པའི་བསྟན་པ་འཛིན་པ་ལ། རྗེ་བཙུན་ཙོང་ཁ་པ་ཡི་རྗེས་འགྲོ་ཤོག། རྗེ་བཙུན་ཙོང་ཁ་པ་ཡི་རྗེས་འགྲོ་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་འགྲུབ་པར་ཤོག། སྨོན་པའི་དོན་ཀུན་བདེ་བླག་འགྲུབ་པར་ཤོག། བསླུ་མེད་བླ་མ་ཡི་དམ་དཀོན་མཆོག་གསུམ། མཐུ་ལྡན་བཀའ་སྲུང་དམ་ཅན་རྒྱ་མཚོའི་ཚོགས། དྲང་སྲོང་བདེན་ཚིག་གྲུབ་པའི་ཚོགས་བཅས་པས། བདག་གི་རེ་བསམ་འགྲུབ་པའི་བདེན་འཛིན་མཛོད། ཟབ་དོན་མན་ངག་བརྗོད་ལ་དབང་བསྒྱུར་ཞིང་། མཐའ་ཡས་འགྲོ་ལ་བྱང་ཆུབ་ཆེན་པོའི་ལམ། བསྟུན་མཁས་ཚུལ་བཞིན་ཁྲིམས་ལྡན་ཡོངས་ཀྱི་མགོན། རྗེ་ རྗེ་བཙུན་བླ་མའི་ཞབས་ལ་གསོལ་བ་འདེབས། ཁྱོད་ཀྱི་བརྩེ་ཆེན་ཐུགས་རྗེས་ཅུང་ཟད་ཙམ། འགྲོ་རྣམས་ལྷོད་པའི་གོ་སྐབས་རིང་བཏང་ཡང་། བདག་ཅག་འདུ་བྱེད་བསོད་ནམས་སྐལ་བ་ཡིས། ཀྱེ་མ་ཁྱེད་ཞལ་ལྟ་བའི་སྐལ་བས་ཕོངས། ཁྱེད་གསུང་ཉན་པར་འདོད་ཀྱང་མོས་པ་ཙམ། དེ་ལས་སླར་ཡང་ཡང་སྲིད་འཁྲུལ་བྲལ་གྱི། དགྱེས་པའི་ཞལ་བཟང་མྱུར་དུ་མཇལ་བ་ཡི། སྐལ་བཟང་བགོ་སྐལ་མྱུར་དུ་ཐོབ་གྱུར་ཅིག། ཐུབ་བསྟན་གངས་ཀྱི་རི་བོར་སྤོར་ཆེན་པོ། མ་རིག་མུན་སེལ་ཉི་མ་བྱེ་བའི་རླབས། ཡོངས་གྲོལ་བསྟན་འཛིན་ལུང་རྟོགས་ནོར་བུ་ཡི། ཡང་སྲིད་འཁྲུལ་བྲལ་མྱུར་དུ་ངེས་རྙེད་ཤོག། ཉན་ཐོས་དྲང་སྲོང་རིག་འཛིན་བདེན་མཐུ་དང་། བསྟན་སྲུང་དམ་ཅན་རྒྱ་མཚོའི་ཕྲིན་ལས་ཀྱིས། འཁྲུལ་བྲལ་མཆོག་སྤྲུལ་མྱུར་དུ་ངེས་རྙེད་ནས། གོང་མའི་རྣམ་ཐར་རྗེས་སུ་སྐྱོང་བར་ཤོག། གཞོན་ནུ་ཉིད་ནས་དམ་པའི་རང་བཞིན་དང་། མཁས་བཙུན་བཟང་པོའི་རྣམ་ཐར་ཡོངས་བཟུང་ནས། བཤད་དང་སྒྲུབ་པའི་བསྟན་པ་འཛིན་པ་ལ། རྗེ་བཙུན་ཙོང་ཁ་པ་ཡི་རྗེས་འགྲོ་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་འགྲུབ་པར་ཤོག། བསླུ་མེད་བླ་མ་ཡི་དམ་དཀོན་མཆོག་གསུམ། ཐུབ་བསྟན་བཀའ་སྲུང་དམ་ཅན་རྒྱ་མཚོའི་ཚོགས། དྲང་སྲོང་བདེན་ཚིག་གྲུབ་པའི་ཚོགས་བཅས་པས། བདག་གི་རེ་བསམ་འགྲུབ་པའི་བདེན་འཛིན་མཛོད། ཟབ་དོན་མན་ངག་བརྗོད་ལ་དབང་བསྒྱུར་ཞིང་། མཐའ་ཡས་འགྲོ་ལ་བྱང་ཆུབ་ཆེན་པོའི་ལམ། སྟོན་མཁས་ཚུལ་བཞིན་ཁྲིམས་ལྡན་ཡོངས་ཀྱི་མགོན། རྗེ་བཙུན་བླ་མའི་ཞབས་ལ་གསོལ་བ་འདེབས། ཁྱོད་ཀྱི་བརྩེ་ཆེན་ཐུགས་རྗེས་ཅུང་ཟད་ཙམ། འགྲོ་རྣམས་ལྷོད་པའི་གོ་སྐབས་རིང་བཏང་ཡང་། བདག་ཅག་འདུ་བྱེད་བསོད་ནམས་སྐལ་བ་ཡིས། ཀྱེ་མ་ཁྱེད་ཞལ་ལྟ་བའི་སྐལ་བས་ཕོངས། ཁྱེད་གསུང་ཉན་པར་འདོད་ཀྱང་མོས་པ་ཙམ། དེ་ལས་སླར་ཡང་ཡང་སྲིད་འཁྲུལ་བྲལ་གྱི། དགྱེས་པའི་ཞལ་བཟང་མྱུར་དུ་མཇལ་བ་ཡི། སྐལ་བཟང་བགོ་སྐལ་མྱུར་དུ་ཐོབ་གྱུར་ཅིག། ཐུབ་བསྟན་གངས་ཀྱི་རི་བོར་སྤོར་ཆེན་པོ། མ་རིག་མུན་སེལ་ཉི་མ་བྱེ་བའི་རླབས། ཡོངས་གྲོལ་བསྟན་འཛིན་ལུང་རྟོགས་ནོར་བུ་ཡི། ཡང་སྲིད་འཁྲུལ་བྲལ་མྱུར་དུ་ངེས་རྙེད་ཤོག། ཉན་ཐོས་དྲང་སྲོང་རིག་འཛིན་བདེན་མཐུ་དང་། བསྟན་སྲུང་དམ་ཅན་རྒྱ་མཚོའི་ཕྲིན་ལས་ཀྱིས། འཁྲུལ་བྲལ་མཆོག་སྤྲུལ་མྱུར་དུ་ངེས་རྙེད་ནས། གོང་མའི་རྣམ་ཐར་རྗེས་སུ་སྐྱོང་བར་ཤོག། གཞོན་ནུ་ཉིད་ནས་དམ་པའི་རང་བཞིན་དང་། མཁས་བཙུན་བཟང་པོའི་རྣམ་ཐར་ཡོངས་བཟུང་ནས། བཤད་དང་སྒྲུབ་པའི་བསྟན་པ་འཛིན་པ་ལ། རྗེ་བཙུན་ཙོང་ཁ་པ་ཡི་རྗེས་འགྲོ་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་འགྲུབ་པར་ཤོག། བསླུ་མེད་བླ་མ་ཡི་དམ་དཀོན་མཆོག་གསུམ། ཐུབ་བསྟན་བཀའ་སྲུང་དམ་ཅན་རྒྱ་མཚོའི་ཚོགས། དྲང་སྲོང་བདེན་ཚིག་གྲུབ་པའི་ཚོགས་བཅས་པས། བདག་གི་རེ་བསམ་འགྲུབ་པའི་བདེན་འཛིན་མཛོད། ཟབ་དོན་མན་ངག་བརྗོད་ལ་དབང་བསྒྱུར་ཞིང་། མཐའ་ཡས་འགྲོ་ལ་བྱང་ཆུབ་ཆེན་པོའི་ལམ། སྟོན་མཁས་ཚུལ་བཞིན་ཁྲིམས་ལྡན་ཡོངས་ཀྱི་མགོན། རྗེ་བཙུན་བླ་མའི་ཞབས་ལ་གསོལ་བ་འདེབས། ཁྱོད་ཀྱི་བརྩེ་ཆེན་ཐུགས་རྗེས་ཅུང་ཟད་ཙམ། འགྲོ་རྣམས་ལྷོད་པའི་གོ་སྐབས་རིང་བཏང་ཡང་། བདག་ཅག་འདུ་བྱེད་བསོད་ནམས་སྐལ་བ་ཡིས། ཀྱེ་མ་ཁྱེད་ཞལ་ལྟ་བའི་སྐལ་བས་ཕོངས། ཁྱེད་གསུང་ཉན་པར་འདོད་ཀྱང་མོས་པ་ཙམ། དེ་ལས་སླར་ཡང་ཡང་སྲིད་འཁྲུལ་བྲལ་གྱི། དགྱེས་པའི་ཞལ་བཟང་མྱུར་དུ་མཇལ་བ་ཡི། སྐལ་བཟང་བགོ་སྐལ་མྱུར་དུ་ཐོབ་གྱུར་ཅིག། ཐུབ་བསྟན་གངས་ཀྱི་རི་བོར་སྤོར་ཆེན་པོ། མ་རིག་མུན་སེལ་ཉི་མ་མཇལ་བའི་རླབས། ཡོངས་གྲོལ་བསྟན་འཛིན་ལུང་རྟོགས་ནོར་བུ་ཡི། ཡང་སྲིད་འཁྲུལ་བྲལ་མྱུར་དུ་ངེས་རྙེད་ཤོག། ཉན་ཐོས་དྲང་སྲོང་རིག་འཛིན་བདེན་མཐུ་དང་། བསྟན་སྲུང་དམ་ཅན་རྒྱ་མཚོའི་ཕྲིན་ལས་ཀྱིས། འཁྲུལ་བྲལ་མཆོག་སྤྲུལ་མྱུར་དུ་ངེས་རྙེད་ནས། གོང་མའི་རྣམ་ཐར་རྗེས་སུ་སྐྱོང་བར་ཤོག། གཞོན་ནུ་ཉིད་ནས་དམ་པའི་རང་བཞིན་དང་། མཁས་བཙུན་བཟང་པོའི་རྣམ་ཐར་ཡོངས་བཟུང་ནས། བཤད་དང་སྒྲུབ་པའི་བསྟན་པ་འཛིན་པ་ལ། རྗེ་བཙུན་ཙོང་ཁ་པ་ཡི་རྗེས་འགྲོ་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་འགྲུབ་པར་ཤོག།